ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་རྒྱུ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་ཕྱི་ཟླ་9པའི་ཚེས་11ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་དང་སྦྲགས། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ཕེབས་པའི་སྐབས་སྤྱི་འཐུས་མང་དག་ཅིག་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས་དྲི་རྩད་གནང་བའི་ཁྲོད། ཆོས་རིག་བཀའ་བློན་སྤེན་པ་ཚེ་རིང་མཆོག་གིས་འཛིན་སྐྱོང་བཀའ་ཤག་གི་ངོས་ནས་དགོས་འདུན་གྱི་སྔོན་ཚུད་དུ། རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་བོད་མི་གཙོ་བོར་གྱུར་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་རྣམ་པའི་བསྒྲགས་གཏམ་ཕྱོགས་སྒྲིག་དང་། རྒྱལ་སྤྱིའི་གཞུང་དང་ཚོགས་ཁག་གི་རྒྱབ་སྐྱོར་གྱི་དཔང་རྟགས་ཕྱོགས་སྒྲིག་ཞུ་བཞིན་པ་མ་ཟད། ཕྱག་དེབ་སྔོན་པོའི་སྐྱ་ཐིག་ཀྱང་བཟོས་ཟིན་པ་གསུངས་སོང་། བཀའ་ཤག་གིས་དོན་ཚན་དྲུག་བྱས་པ་ཞིག་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་སྤེལ་ཡོད། དེ་ད་ག་རང་རང་སོ་གནས་སྡོད་ཡོད་ཞུ་ཡས་དང་། དེ་ཡང་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་དང་པོའི་ཚོགས་ཐུན་གསུམ་གྱི་ཐོག་ཏུ་བགྲོ་གླེང་གནང་གཞི་གཙོ་བོ་གཅིག་ནི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཆགས་ཡོད་པ་དང་། སྐབས་དེར་སྤྱི་འཐུས་གཅིག་གིས་དེ་སྔའི་བླ་ཆེན་ཁག་གི་ཚོགས་འདུ་ཐེངས་14པའི་ཐོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་ཕྱག་ཡིག་ཅིག་ལུང་འདྲེན་གྱི་ཐོག་ནས། མ་འོངས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་བརྟག་དཔྱད་གནང་གི་ཡོད་མིན་དང་། འཛིན་སྐྱོང་བཀའ་ཤག་གི་བཞེངས་ཕྱོགས་བཀའ་འདྲི་ཞུས་སོང་བ་མ་ཟད། གཞན་ཡང་སྤྱི་འཐུས་ཁག་ཅིག་ནས་མི་སྒེར་དང་ཚོགས་པ་ཁག་ནས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་བགྲོ་གླེང་དང་དཔལ་འབྱོར་བསྡུ་རུབ་གནང་བཞིན་པ་སོགས་ཀྱི་སྐོར་ལ་བཀའ་ཤག་ནས་གཟིགས་སྟངས་ག་རེ་ཡོད་མིན་སྐོར་ལ་བཀའ་འདྲི་གནང་མཁན་བྱུང་སོང་། རྒྱལ་བ་ཀརྨ་པས་ཀྱིས་ད་ལྟ་ག་རེ་གསུངས་གནང་ཡོད་ཞུ་བས་ན། ཨ་ནི་རྒྱལ་ཕྱོགས་ནས་སྐུའི་ཡང་སྲིད་ཐད་ཨ་ནི་འཛིན་པའི་སྲིད་ཇུས་ཇི་ཡིན་དང་དེའི་དབང་གིས་ཨ་ནི་ཤུགས་རྐྱེན་ཇི་འདྲ་ཐེབས་མིན་ལའང་ཨ་ནི་རྟོག་དཔྱོད་འཇོག་རྒྱུ་གལ་ཆེ་བ་དང་། ད་འདི་ཡིན་དུས་ཙམ་པ་ཆོས་རིག་ལས་ཁུངས་ངོས་ནས་འདི་སྒང་ལ་ཨ་ནི་གང་ལྟར་རྒྱ་ནག་གཞུང་གིས་འདི་དང་འབྲེལ་བའི་ཐོག་ནས་གང་ལྟར་ག་རེ་ག་རེ་གནང་གི་ཡོད་པའི་འདི་ཨ་ནི་བརྟག་དཔྱད་བྱས་ཡོད་བྱས་ཡོད་མ་རེད། གཉིས་པ་འདི་ཨ་ནི་རང་རེ་ལ་ཡིད་ཆེས་བློ་གདེང་འཕེར་བའི་ཁ་ཕྱོགས་དང་ཐབས་ལམ་དེ་དང་དེ་ཡིན་ཟེར་བའི་ལངས་ཕྱོགས་བརྟན་པོ་ཞིག་བྱུང་ན་གཞན་ཨ་ནི་ཟིལ་གྱིས་གནོན་ཞིང་རང་བློ་བདེ་པོ་ཞིག་ཡོང་རྒྱུ་རེད་སྙམ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་སྤྱི་ཡོངས་ཀྱི་གཞུང་གི་ཐོག་ནས་ཨ་ནི་ཁ་ཕྱོགས་འདི་དང་འདི་ཡིན་ཟེར་ན་ཐབས་ལམ་འདི་དང་འདི་ཡིན་ལ་ཟེར་ན་སྤྱི་ཡོངས་ཀྱི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཕྱག་ཡིག་འདི་ལ་གདེང་འཇོག་དང་ཆ་འཇོག་བཞག་པའི་ཐོག་ནས་ཨ་ནི་མཇུག་སྐྱོང་གནང་ཡོད་རེད་གནང་ཡོད་མ་རེད་འདི་བཀའ་འདྲི་ཞུ་ཡིན། ཡང་སྲིད་ཀྱི་ཐད་དེ་སྔ་མ་ཆོས་ལུགས་ཀྱི་ཚོགས་ཆེན་གྱི་སྟེང་ལ་གཏན་འབེབས་གནང་ཚར་རེད། ད་དེ་གཞི་འཛུགས་བཀའ་ཤག་དེ་ལག་ལེན་བསྟར་གྱི་ཡོད་དང་མེད། དེ་ལག་ལེན་བསྟར་གྱི་ཡོད་ན་དེ་སོང་གི་མི་རེ་ཟུང་ཅིག་གི་དྲ་ལམ་ནང་ལོགས་ལ་དེ་སྐྱབས་མགོན་རིན་པོ་ཆེ་གིས་ཡང་ཡང་སྲིད་དང་འབྲེལ་བའི་བགྲོ་གླེང་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་དང་དེ་ཐོག་ལ་བཀའ་ཤག་ངོས་ནས་ལྟ་སྟངས་ག་འདྲ་ཡོད། དེ་ལ་དགག་བཞག་གནང་གི་ཡོད་དང་མེད། སྔ་མ་ཆོས་ལུགས་བླ་ཆེན་ཚང་མ་གི་གཏན་འབེབས་གནང་ནས་སྐྱབས་མགོན་དོན་གྱི་བདག་པོའི་སྐུ་སྒེར་ཡིག་ཚང་དང་ཡིད་ཆེས་དགེ་རྩ་གཉིས་ལ་མ་གཏོགས་གཞན་སུ་གཅིག་ལ་དེ་ནས་དེའི་ཐད་ལ་བཀའ་ཟུར་ལག་པ་འཆང་ཡ་ལ་མེད་ཟེར་དེ་འདྲའི་གི་གཏན་འབེབས་གནང་བ་དེ་ལག་ལེན་བསྟར་གི་ཡོད་དང་མེད། དེ་ཅིག་ཞུ་ཡ་ཡིན། ད་ལྟ་གོ་ཡ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་མི་འགའ་ཤས་ཅིག་གིས་དེ་ཡང་སྲིད་སྐོར་ལ་ཡ་གཅིག་བྱེད་ཀྱི་ཡོད་པ་དང་ལྷག་དོན་དུ་ཉེ་ཆར་གོ་བསྡད་ཅིག་ལ་དེ་འདྲའི་ཐོག་ལ་ཡ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་རེད་ཟེར་དེ་འདྲའི་གོ་བསྡད་པ་དེ། དེ་མིན་པ་དེ་དངོས་གནས་བདེན་པ་ཡིན་ན་ད་གོ་སྐྱོ་རང་རེད། གལ་སྲིད་དེ་འདྲ་ཡིན་པ་བདེན་པ་ཡིན་ན་དེའི་ཐོག་ལ་ཡ་བཀའ་ཤག་རེད་འཛིན་སྐྱོང་ནས་ག་རེ་གནང་དགོས་རེད། འདི་གནས་སྟངས་དེ་ག་རེ་ཆགས་དགོས་རེད། དེ་འདྲས་བྱེད་ཆོག་ཡས་ཀྱི་བོད་མི་གི་སྒྲིག་འཛུགས་ཡོད་བསྡད་པ་དང་དགའ་ལྡན་ཕོ་བྲང་དང་དེ་ལ་ཡ་དབང་ཆ་ཡོད་ཟེར་འདི་ལ་ལྷག་སུ་གང་ལ་མེད་ཟེར་དེ་འདྲའི་གནས་ཚུལ་གྱི་སོང་ཚར་གི་ཚར་གི་ལ་ཡང་ང་ཚོའི་ནང་ནས་ཁ་སོ་རེ་ལག་རྩལ་ག་ལ་པ་ཚེ་ས་ཅིག་གསུངས་རོགས། འོ་ད་ཡང་དེ་འདྲ་ཞིག་གནང་བསྡད་དེ་ག་འདྲ་ཆགས་དགོས་རེད། དུས་ཚོད་ལ་བཀའ་ཤག་གི་དགོངས་ཚུལ་དང་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཅིག་བཟོ་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག། སྐབས་དེར་ཆོས་རིག་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འཛིན་སྐྱོང་གི་ངོས་ནས་2023ལོར་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་དོན་ཚན་དྲུག་ཅན་གྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་འདི་ད་ཆ་རང་སོར་གནས་ཡོད་པ་བསྐྱར་ནན་དང་འབྲེལ། བཀའ་ཤག་གི་ངོས་ནས་དགོས་འདུན་གྱི་སྔོན་ཚུད་དུ་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་བོད་མི་གཙོ་བོར་གྱུར་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་རྣམ་པའི་བསྒྲགས་གཏམ་ཕྱོགས་སྒྲིག་དང་། རྒྱལ་སྤྱིའི་གཞུང་དང་ཚོགས་པ་ཁག་གི་རྒྱབ་སྐྱོར་གྱི་དཔང་རྟགས་ཕྱོགས་སྒྲིག་ཞུ་བཞིན་པ་མ་ཟད། རང་བཙན་རྒྱལ་ཁབ་ཁག་གི་ནང་དུ་རྒྱལ་ཁབ་ཀྱི་གཙོ་འཛིན་རྣམས་ལས་འཁུར་བཞེས་བཞིན་པའི་སྐབས་སུ་རྐྱེན་ངན་དང་གོད་ཆག་བྱུང་བ་ཡིན་ན། གང་དང་གང་གནང་དགོས་མིན་གྱི་བྱ་ལུགས་འཁོད་པའི་Blue Book འམ་ཕྱག་དེབ་སྔོན་པོ་ཞིག་ཡོད་པ་བཞིན་འཛིན་སྐྱོང་བཀའ་ཤག་གི་ངོས་ནས་དེ་ལྟ་བུའི་ཕྱག་དེབ་སྔོན་པོ་སྐྱ་ཐིག་ཞིག་བཟོས་ཟིན་ཡོད་པ་གསུངས་སོང་། ང་ཚོའི་ཞུ་ཡ་དེ་རྒྱལ་བ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་ལ་ཡིན་ནའི་སྐུ་གཟུགས་གནས་བབ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་པ་ཡིན་ན། ད་ལྟ་ཡང་སྲིད་སྐོར་ལ་ཐག་གཅོད་ཡ་སྔ་དྲགས་ཤག་ཟེར་ནས་གསུང་མ་སྲིད་པ་མ་རེད་ད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ད་ལྟ་ཚགས་པར་སྦྱང་མཁན་མང་པོ་ཅིག་གིས་ཕལ་ཆེར་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་ཡིན་གཅིག་མིན་གཅིག་དེའི་སྒང་ལ་ཐུགས་ཐག་གཅོད་དགོས་ཀྱི་ཡོད་པའི་གནས་སྟངས་འདྲ་པོ་ཅིག་བྲིས་བསྡད་ཀྱི་འདུག་གོ་བ་དེ་འདྲ་ཅིག་ལེན་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ཡིན་དགོས་ཡ་མ་རེད། དེ་ཡིན་གཅིག་མིན་གཅིག་ཁྱབ་པ་གང་ཡང་མ་རེད། ད་ལྟ་ཚང་མ་ལོ་སྒོ་ཕྱེ་བཞག་ཡོད་རེད་ཟེར་ཡ་གི་རྣམ་པ་སྟོན་ཡ་གི་ཆེད་དུ་རེད། གཅིག་ནས། གཉིས་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་འཚོ་བཞུགས་སྐབས་ལ་ད་ལྟ་ལྷག་པར་དུ་ཨ་ནི་གོ་སྟོན་གྱི་སྔོན་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་དང་དགོན་སྡེ་ཁག་ཚང་མ་ལོག་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་གི་གནས་སྟངས་གཉིས་ཀྱི་ཐོག་ལ་ཨ་ནི་བོད་པའི་སྤྱི་ཚོགས་ལ་འདི་འབོད་སྐུལ་ཞུ་བསྡད་ཀྱི་ཡོད། སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། དགོན་སྡེ་ཁག་ཡིན་ནའི་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་དང་ཨ་ནི་བོད་པའི་སྤྱི་ཚོགས་ཚང་མ་ལོག་གི་དེ་འདྲའི་གི་ཐོག་ལ་ཡ་བསྒྲགས་གཏམ་སྤེལ་གི་ཡིན་ནའི་རེད། ཨ་ནི་སོ་སོའི་གི་ཐག་གཅོད་ཀྱི་ཡིག་ཆ་བཟོ་གི་ཡིན་པ་ཡིན་ནའི་རེད། དེ་འདྲའི་བཟོས་བྱས་ཨ་ནི་ཆོས་རིག་ལས་ཁུངས་ལ་ཡར་ཅིག་ཕུལ་ཡ་དང་དགའ་ལྡན་ཕོ་བྲང་ལ་ཡར་ཅིག་ཕུལ་བའི་ཐོག་ནས་གོ་སྟོན་གྱི་སྔོན་ལ་ཨ་ནི་འདི་གའི་ཚང་མ་ལོག་ཕྱོགས་སྒྲིག་བྱས་བྱས་དེབ་གཟུགས་ཀྱི་ངོ་བོ་ལ་མར་བཏོན་ཐུབ་ཡ་གི་རེ་བ་ཅིག་ཞུ་གི་ཡོད། ད་དེ་ནས་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་སློབ་གཉེར་བྱེད་མཁན་ད་རྗེས་འཇུག་པ་གཞན་པ། དཔེར་ན་ར་ཤི་ཡ་གི་རི་ཕབ་ལིག་དེ་ཚོའི་ནང་ལོགས་ལ་ཀལ་མི་ཀི་ཡ་དང་བུ་རི་ཡ་དང་ཐུ་བ་ཟེར་ཡ་ཡོད་རེད། སོག་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་བསྟེན་མཁན་བོད་རིགས་བོད་པ་མ་ཡིན་པའི་གི་ད་བོད་རིགས་གཞན་པ་མང་པོ་ཡོད་པ་སོང་ཙང་དེ་ཚོ་རྩ་ནས་ཨ་ནི་ཐག་གཅོད་དེ་ནང་བཞིན་གྱི་རག་ཐུབ་ཡ་དང་། ད་རིམ་པ་གསུམ་པ་དེ་དེ་ལས་ཕར་རྒྱ་ཆེར་བཏང་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་2020ལོ་ལ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱིས་2002ཀྱི་ཁྲིམས་ཡིག་འདི་ལ་བསྐྱར་བཅོས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཚིག་སྦྱོར་ཅིག་ཡར་བཅུག་ཡོད་རེད། དེ་དང་མཐུན་པ་ཅིག་ཨ་ནི་ཁོ་རང་ཚོའི་གི་བློ་དང་མཐུན་པའི་གི་རྒྱལ་ཁབ་གཞན་པ་ནང་ལོགས་ལ་ཨ་ནི་དེ་འདྲའི་གི་ཡང་ཁྲིམས་ཡིག་དང་གྲོས་ཆོད་དང་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་ལམ་ལུགས་ལ་དཔག་པའི་གི་ཨ་ནི་ཐག་གཅོད་དེ་འདྲ་བཞག་ཐུབ་པ་ཡིན་ན་ཨ་ནི་དེ་གའི་ཕྱོགས་སྒྲིག་བྱས་བྱས་ཨ་ནི་དཔང་རྟགས་ཀྱི་ངོ་བོ་ཚུལ་དུ་ང་ཚོ་འདུག་བདག་ཉར་བྱེད་ཡ་གི་བང་དེ་འདྲ་རེ་བ་ཞིག་སྒྲིག་བཞིན་པ་ཡིན་ཞེས་ནི་འདི་ཞུ་ཡ་དང་། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོ་སོ་ལ་ཡ་ཨ་ནི་དེབ་སྔོན་པོ་ཟེར་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེབ་སྔོན་པོ་ཟེར་ཡ་འདིའི་ནང་ལ་རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཨ་ནི་ལས་འགན་འཁྱེར་བཞིན་པའི་སྐབས་ལ་ཨ་ནི་རྐྱེན་གོད་ཆག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་གི་དེ་འདྲས་ཡོད་རེད། དེ་ཚོ་ཕྲན་ཁ་དེ་མང་ཆེ་བ་ཅིག་ད་བྱེད་སྒོ་རང་རེད། སྐབས་དེ་དུས་གནས་སྟངས་ག་འདྲས་ཆགས་ཀྱི་རེད། ཨ་ནི་དེའི་སྐབས་ལ་ཡ་ད་རྒྱལ་སྤྱིའི་ནང་འབྲེལ་བ་ག་འདྲ་བྱེད་དགོས་རེད། མི་ཚོ་སུ་སུ་ཡོང་གི་རེད། དེ་ཚོ་མང་པོ་ཅིག་གནད་དོན་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེབ་སྔོན་པོའི་གི་སྐྱ་ཐིག་ཅིག་ད་ལྟ་བཟོས་ཟིན་པ་ཡིན་ཞེས་ནས་དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་རིམ་པས་རིམ་པས་བཀའ་ཤག་སྐབས་རྗེས་མ་སོ་སོ་སོའི་གི་ཨ་ནི་སྐབས་དང་དུས་ཀྱི་གནས་སྟངས་འགྱུར་བ་ལ་དཔག་པའི་གི་དེ་ལ་ཡ་བསྐྱར་བཅོས་རིམ་པ་རིམ་པ་བྱས་བྱས་མ་འོངས་པ་དུས་ཚོད་ག་འདྲ་ཅིག་ཤར་བ་ཡིན་ནའི་དུས་ཚོད་ག་དུས་ཅིག་ལ་ཡ་དེ་འདྲ་ཅིག་གི་གནས་སྟངས་ཆགས་པ་ཡིན་ནའི་ཨ་ནི་དེའི་སྐབས་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་བྱེད་སྒོ་དེ་ག་དེ་ཨ་ནི་ད་ལྟ་ནས་མར་ལམ་ཁ་འགྲོ་སྟངས་འདྲ་བོ་ཅིག་བཟོ་བསྡད་ཡོད་ཞེས་ནས་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡིན། དེ་བཞིན་དེ་རིང་སྤྱི་འཐུས་མང་དག་ཅིག་ནས་རྒྱལ་བའི་སྐུ་ཕྱྭའི་སྐོར་དང་འབྲེལ་༸གོང་ས་མཆོག་གི་དགུང་ལོའི་བབ་ལ་གཞིགས་ཏེ་མཛད་འཕྲིན་ཉུང་འཕྲི་གནང་དགོས་གལ་དང་། ཉེ་ལམ་སུད་སི་ཛུ་རིག་གྲོང་ཁྱེར་དུ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་ལ་དམིགས་བསལ་མཇལ་ཁ་ཞུས་པའི་རྗེས་སུ། དྲ་ལམ་ཐོག་ཐུགས་ཚོར་ཆེན་པོས་ཕྱག་བྲིས་ཤིག་བསྩལ་ཡོད་པ་དེར་བཀའ་ཤག་གི་ངོས་ནས་ཐུགས་སྣང་དང་ལས་དོན་མཇུག་སྐྱོང་དགོས་པ་གསུང་མཁན་ཡང་བྱུང་སོང་། ཡིན་ནའང་ཁ་སང་དེ་རིང་གི་མཛད་རིམ་མང་པོ་ཞེ་པོ་ཅིག་འདུག་དེ་ང་ཚོས་ཡར་ཞུ་ས་ཡོད་མེད་མི་ཤེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་84ལ་ཕེབས་པའི་གནས་སྐབས་སུ་གསུངས་པའི་བཀའ་སློབ་ནང་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་བརྟན་དགོས་ཀྱི་ཡོད་ན། ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་བྱས་ན་ཡག་པོ་ཡོད་རེད། བྲེལ་བ་འཚུབ་འཚུབ་བྱས་ནས་ཨ་ནི་ལས་རིམ་མང་པོ་སྒྲིག་ཡ་དེ་ཏག་ཏག་བསྡད་ཀྱི་མ་རེད་ད་གསུང་ཡ་དེ་བཀའ་ནན་པོ་གནང་ཡོད་རེད། དེ་ཚང་མས་ཐུགས་ལ་བཅངས་ཡོད་ཀྱི་རེད། དེ་གནད་འགག་གཅིག་ཡིན། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་བགྲོ་གླེང་གནང་བའི་ཁྲོད་གཞན་ཡང་བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་གྱི་གནད་དོན་དང་འབྲེལ། བོད་པའི་དགོན་སྡེ་ཁག་གི་ནང་དུ་རིག་གནས་ཆེ་ཆུང་ལྔའི་སློབ་ཁྲིད་འགོ་བཙུགས་དགོས་པ་དང་། ནོར་བུ་གླིང་ཁར་བཟོ་རིག་པའི་ལས་བྱེད་པ་རྣམས་ཀྱི་གནས་སྟངས་སོགས་ཀྱི་སྐོར་ལ་དྲི་རྩད་ནན་པོ་གནང་ཡོད། བར་སྐབས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོགས་པའི་སྨན་དཔྱད་ཆེད་དུ་ཨ་རི་ཆིབས་བསྒྱུར་གནང་། ཨ་ནི་ཞོགས་པའི་སྨན་དཔྱད་ལེགས་གྲུབ་ཀྱི་ཐོག་ནས་ཨ་རི་ལ་ད་ཟླ་བ་གཉིས་ཙམ་གྱི་སྐུ་སྨན་གསོ་ཡ་དང་ཨ་ནི་ལུས་རྩལ་དེ་འདྲ་གནང་ནས་ད་ཨ་རི་ནིའུ་ཡོག་བརྒྱུད་ནས་ཨ་ནི་ད་ག་ནང་བཞིན་སུད་སི་རེད། ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་བདེ་བླག་གི་ཐོག་ནས་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་ཉེ་ཆར། གཞི་རྩའི་དེ་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཚོགས་འདུའི་དབུ་འཛུགས་ཀྱི་གསུང་བཤད་གནང་དུའང་། བར་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ལེགས་གྲུབ་ཀྱིས་ཨ་རི་དང་སུད་སི་ཁུལ་དུ་གནས་བཞུགས་བོད་རིགས་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ཀུན་ལ་ཆོས་འབྲེལ་སོགས་ཀྱི་མཛད་འཆར་ལེགས་པར་གྲུབ་ནས། བཞུགས་སྒར་དུ་ཆིབས་བསྒྱུར་གྱིས་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་པ་དང་ཆབས་ཅིག་གང་ཉིད་མཆོག་བོད་ལུགས་ལྟར་དགུང་གྲངས་90་ད་གིར་བཞེས་པའི་སྐུའི་གོ་སྟོན་སྲུང་བརྩིའི་མཛད་སྒོའི་ཐོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཉམ་ཞུགས་གནང་བ་སོགས་སྐལ་བ་བཟང་པོའི་མཛད་འཕྲིན་བསྐྱངས་པ་བརྗོད། བོད་མི་ཚོས་མགོན་པོ་གང་ཉིད་མཆོག་མུ་མཐུད་དགུང་གྲངས་110་གྲངས་ལྷག་བཞུགས་ཐུབ་པའི་གསོལ་འདེབས་ཞུ་དགོས་པ་དང་། བོད་མིའི་སྤྱི་མཐུན་བསོད་ནམས་གོང་མཐོར་གཏོང་གལ་ཆགས་ཡོད་ཅེས་གསུངས་ཡོད། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དུ་ད་ཁ་འབྲལ་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། ཨ་ནི་ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཡ། ད་ང་ཚོ་ནམ་རྒྱུན་གྱི་ཞལ་བཞེས་གནང་ཡ་དེ་ད་དགུང་ལོ་100་དང་བཅུ་ཕྲག་ཁ་ཤས་བཞུགས་ཡ་གི་ཞལ་བཞེས་གནང་ཡ་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་མུ་མཐུད་ནས་ང་ཚོ་དགུང་ལོ་ཨ་ནི་110་ཕྲག་ལྷག་བཞུགས་ཐུབ་ཡ་གི་ང་ཚོ་གསོལ་འདེབས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་མི་སྤྱི་མཐུན་གྱི་བསོད་ནམས་དེ་ཨ་ནི་གོང་མཐོར་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བོད་མི་མང་སྤྱི་འཐུས་ཚོགས་གཙོ་རྒན་པ་བསོད་ནམས་བསྟན་འཕེལ་མཆོག་གིས་ད་དུང་ཆབ་སྲིད་ཀྱི་གནད་དོན་དང་འབྲེལ་ནས། ང་ཚོ་བཙན་བྱོལ་བ་ཞིག་ཆགས་ནས་ལོ་ངོ་65་ཙམ་འགྲོ་བཞིན་པའི་མཚམས་སུ། རྒྱལ་སྤྱིའི་གཞུང་དང་སྒོས་རྒྱ་གར་གཞུང་མང་གཉིས་ཀྱི་མཐུན་འགྱུར་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་དེ་ཡིད་སྨོན་སྐྱེ་གཞིར་གྱུར་ཡོད་པ་དང་། ང་ཚོ་བཙན་བྱོལ་བའི་གནས་བབ་ཀྱི་ཆ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་འགན་དབང་བསྐུར་བ་བཞིན། བོད་དོན་བདེན་མཐའ་གསལ་ཐབས་ཐོག་ཚང་མས་འགན་འཁུར་དང་ཕྱག་ལས་གནང་གལ་ཡིན་པ་སོགས་གསུངས་ཡོད། དེ་ཡིན་དུས་ད་ང་རང་ཚོ་སྐྱབས་བཅོལ་བའི་གནས་བབ་ཀྱི་ཆ་ནས་ད་ང་རང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགན་དབང་བསྐུར་ཡ་དེ་ད་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་གནས་སྟངས་ཆགས་བསྡད་རེད། ད་དེའི་ཐོག་ནས་ང་རང་ཚོ་ག་རེ་ཞུ་ཐུབ་ཡ་འདུག་ག་རེ་ཞུ་དགོས་ཡ་འདུག་ཨ་ནི་གྲོས་ཚོགས་ནང་ཡིན་ན་གླེང་སློང་བགྲོ་གླེང་ག་རེ་དགོས་ཀྱི་འདུག་ལས་འཆར་ག་རེ་སྒྲིག་དགོས་འདུག་དེ་ཚོ་ཐོག་ལ་ཡང་དགོངས་པ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གསལ་འདེབས་ཙམ་ཞུ་ཡ་ཡིན། ཐེངས་འདིའི་གྲོས་ཚོགས་ཚོགས་དུས་བརྒྱད་པ་དང་བསྟུན་ནས་བཞུགས་སྒར་དུ་གཞི་རིམ་མི་མང་རེ་འབོད་ཚོགས་པའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་བསྐོ་གཞག་ཐུབ་པའི་བཅའ་ཁྲིམས་བསྐྱར་བཅོས་དང་། ཁྲིམས་ཞིབ་པའི་སྐུ་དབང་དངོས་ཡོད་སླར་གསོ་ངེས་པར་དུ་གནང་རོགས་ཞེས་པའི་ཞུ་འབོད་ལས་འགུལ་ཞིག་གངས་སྐྱིད་སིལ་བུའི་ཐང་དུ་སྤེལ་བཞིན་ཡོད་པ་དང་། ལས་འགུལ་དེའི་ཐོག་བོད་མི་འདུས་སྡོད་ས་གནས་ཁག་25་ནས་བོད་མི་རྒན་གཞོན་བར་གསུམ་ཡོད་པའི་མི་མང་བརྒྱ་ཕྲག་ཁ་ཤས་ཤིག་འདུ་འཛོམས་གནང་ཡོད་པ་མ་ཟད། ལས་འགུལ་བ་རྣམས་ཀྱིས་སྔ་དྲོ་གྲོས་ཚོགས་དབུ་འཛུགས་མ་གནང་གོང་སྤྱི་འཐུས་རྣམ་པར་ཞུ་ཡིག་ཕུལ་བ་ཡང་མངོན་ཡོད་འདུག། སྤྱིར་ཐེངས་འདིའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ལྷན་ཁང་ཁག་བདུན་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དང་བགྲོ་གླེང་གསལ་བཤད་གནང་རྒྱུ་གཙོས། མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར། བོད་མིའི་སྒྲིག་འཛུགས་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་ནས་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་དང་སྒྲིག་གཞི་བསྐྱར་བཅོས་འཆར་ཟིན་གྱི་ཁྲིམས་བཟོའི་ལས་དོན། སྤྱི་འཐུས་རྒྱུན་ལས་ཀྱིས་ཆེད་འཛུགས་གནང་བའི་བོད་ཀྱི་གསོ་བ་རིག་པའི་གནས་བབ་དང་འབྲེལ་བའི་གསོ་རིག་གི་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ཁྲིམས་འཆར་དང་སྙན་ཐོ། འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་བསྐྱར་བཅོས་གཙོས་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་དང་བཀའ་ཤག་གི་གསལ་བཤད། དེ་བཞིན་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་ཐུགས་རྗེ་ཆེ་ཞུའི་གྲོས་ཆོད་གྲོས་འཆར་ཁག་ཅིག་ཕེབས་ཀྱི་ཡོད་པ་རེད་འདུག།